ལོ་གཅིག་ཅིག་ང་མ་གིར་ཝཱ་ར་ཎ་སི་ལ་ཡ། ཅིག་གི་ཆོས་ལུགས་ཚང་མའི་ད་མི་སྣ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་མ་གིར་ཅིག་ཚོགས་པ་རེད། དེ་དུས་ང་རའི་སྣང་བ་རུ་དེ་ཅིག་ནུབ་བྱས། ཡི་གེའི་ཐོག་མཚམས་དེ་སངས་རྒྱས་བཅོམ་ལྡན་འདས་ཡི་གེ་བཞུགས་བཞུགས་ཅིག་གི་གསལ་པོ་ཞེ་པོ་ཅིག་ཨ་ནི་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་གསུང་གི། ང་ཡི་དཔེ་དགའ་པོ་ཞེ་པོ་བྱས་བྱས་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། ཨེ་ནི་ཡི་གེ་ཡར་སླེབས་དུས་ཙམ་ནས་བཅོམ་ལྡན་འདས་ཀྱིས་ང་དཔེ་བྱམས་པོ་ཞེ་པོ་ཅིག་གནང་བྱུང་། ངས་བཅོམ་ལྡན་འདས་ལ་ཡར་འབུལ་བ་ཕུལ་ཡ་ཅོག་ལེ་ཞིག་མ་གཏོགས་ག་གེ་མི་འདུག་ང་ཡ། ཅེས་བཅོམ་ལྡན་འདས་ཀྱིས་དཔེ་བྱམས་པོ་ཞེ་པོ་ཅིག་གནང་བྱུང་བ། ཨེ་ནི་ངས་འབུལ་བ་དེ་ཅོག་ལེ་ཅིག་ཕུལ། ཞེས་དེ་འདྲ་ཅིག་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། ད་གཉིད་ལམ་ཟེར་བ་རེད། གཉིད་ལམ་མ་རེད་ད། དེ་འདྲའི་གི་དག་པའི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཨེ་ནི། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་ཅིག་རེད། ལུང་གི་བསྟན་པ་ལ་ཐོས་བསམ་བྱས། ཨེ་ནི་རྟོགས་པའི་བསྟན་པ་ཉམས་སུ་བླངས། ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ག་ལ་གང་འཚམ་གྱི་ད་ཉམས་མྱོང་ཡོད་བསྡད་པ་ཅིག་གི་ཆགས་བསྡད་དུས་ཙ་ནས་སྟོན་པ་བཅོམ་ལྡན་འདས་ཐུགས་དགྱེས་པོ་བྱས་བྱས་ང་ཐུགས་སུ་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་འདྲ་ཅིག་གི་ད་དེ་གཉིད་ལམ་མ་རེད། ཁོ་དེ་འདྲ་ཅིག་གི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཨེ་ནི་ཞིག་གི་སེམས་ཀྱི་ནང་ལོགས་ལ་ཡར་སྤོབས་པ་རུ་ཞིག་སླེབས་བྱས། ད་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་ད་སྐྱབས་ཤག་བསམ་པ་རུ་ཅིག་ང་སེམས་ནང་ལ་ཡར་ཅིག་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ད་དུས་ད་ལྟ་བར་དུ་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཨེ་ནི་ལུང་དང་རྟོགས་པའི་བདག་ཉིད་ཀྱི་སྟོན་པའི་ཆོས་དེ་ལ་ང་རང་གིས་ཉམས་ལེན་བྱས། མི་ལ་བཤད་བྱས། ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་བྱུང་ཟེར་བ་དེ་དུས་དེ་འདྲའི་གི་དེ་གཉིད་ལམ་ཡང་མ་རེད། ཁོ་ར་དཔེ་ག་སོ་རེད། ཉམས་སྟངས་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་ང་ད་དུས་ད་ལྟ་བར་དུ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཅིག་གི་ནང་པའི་ལུང་པ་ཨ་ནི་འདྲ་མི་འདྲ་ནས་ཁྱེད་རང་ཚོ་ཕེབས་བཞུགས་ཡོད་རེད། ངས་ཡ་བཅོམ་ལྡན་འདས་ཀྱི་ཨ་ནི་དགོངས་པ་ཇི་མ་ཇི་བཞིན་ཨ་ནི་ལུང་གི་ཆོས་འཆད་ཉན་བྱས། རྟོགས་པའི་བསྟན་པ་བསླབ་པ་གསུམ་པོ་དེ་ང་རང་གིས་ཉམས་སུ་བླངས་ནས་མི་ལ་ཡ་ཅིག་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་སྦྱིན་ཡག་གིས་མཚོན་པའི་འོ་དེ་ཚོའི་གྲས་དེ་གང་ཐུབ་ཅི་ཐུབ་བྱས་ཤིག་འདུག་སེ་ཡིན། གང་ཟག་སྟོན་པ་བཅོམ་ལྡན་འདས་ད་མྱ་ངན་ལས་འདས་ནས་ལོ་དེ་ཕྱིན་པ་རེད་དེ། སྟོན་པའི་ལུང་རྟོགས་ཀྱི་བསྟན་པ་དེ་གསལ་པོར་ཆགས་ཡོང་གི་འདུག་ག། བྱས་ཙང་ང་རང་གི་ངོས་ནས་འོ་ད་སྟོན་པའི་ཞབས་འདེགས་བསམ་པ་རྣམ་དག་བྱས་བསྒྲུབས་པ་ཡིན། ད་ད་དུང་ཡང་ཅིག་གི་རྨི་ལམ་གྱི་ཁ་སོ་རེ་ཕུག་གི་སྣང་བ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་འདྲ་ལ་ཡ། ང་ཨ་ད་ཚེ་ལོ་110་གྲངས་ཅིག་བསྡད་ཐུབ་ཡ་ཅིག་གི་རྨི་ལམ་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། བྱས་ཙང་ཀ་ད་དུང་ད་ཨ་ད་ལོ་ད་88་ཡིན་ན་ཅིག་སླེབས་བསྡད་ཡོད་རེད། ད་དུང་ལོ་10་15་ཅིག་ངས་སྟོན་པའི་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་སྒྲུབ་ཀྱི་ཡིན་ལ། སྒྲུབ་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག། ཁྱེད་རང་ཚང་མ་ལ་བློ་བདེ་པོ་ཅིག་བཞུགས་རོགས་གནང་།